ད་ཚང་མ་ལ་གྲ་སྒྲིག་བྱས་ཚར་ཡིན་དེ། Smakelijk. བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཡིན་གྱི་བསྐྱར་དུ་མཇལ་བ་ལ། ད་ཚང་མ་ལོ་བདེ་བོ་ཡིན་གྱི་རེད་ད། མ་མཇལ་ཡུན་རིང་ད་བརྙན་ཐུང་འདི་རྒྱུན་རིང་པོ་ཆགས་སོང་མ་བཟོས་ནས། ད་དེང་སང་དེ་ཞེས་ང་རང་ཡང་འདི་ད་དུས་ཚོད་ཚང་མ་བྲེལ་བ་ཚ་བའི་སྒང་ལ་འགྲོ་བཞིན་ཨ་ནི་དེ་ཕྱིར་བརྙན་ཐུང་ཞེ་དྲག་བཟོ་ཡ་རག་གི་མི་འདུག་ད་ནང་ལ་སླེབས་ནས་ངའི་བུ་མོ་ད་འཛིན་གྲྭ་དང་པོ་ད་ཁ་སང་འགོ་བཙུགས་ས་ཟེར་བ། འདི་ཕྱིན་ནས་ག་ལ་རེད་ད། ད་འཛིན་གྲྭ་དང་པོ་ག་སི་ཊེབ་དང་ཤོས་ཆགས་དུས་ཙམ་པ་ལ་མོ་ལ་ཏི་ཞིག་སློབ་སྦྱོང་ཏི་ཁག་པོ་འདུག་ཨང་རྩིས་དང་དེ་འདྲས། ཨ་ནི་འོ་དེ་ཕྱིན་ནས་ཨང་རྩིས་ཆུང་ཉུང་ཉུང་དེ་འདྲས་ལབ་ཀྱི་འདུག་ད་2 minus2ལས་རོ་ཨེ་འགྲོ་འདུག་འོ་དེ་འདྲས། འོ་དེ་འདྲས་འགྲོ་འོ་ཏི་ཞིག་མོ་ལ་བསླབ་དགོས་འདུག་ནང་ལ། ཨ་ནི་ཏི་ཕྱིན་ནས་ཨ་ནི་དེ་ཕྱིན་ནས་བརྙན་ཐུང་བཟོ་ཡ་རག་མི་འདུག་ཨ་ནི་ང་རང་ཡང་སློབ་གྲྭ་འགྲོ་ཞིག་འགྲོ་དུས་ཨ་ནི་དེ་ཡི་གེ་སྦྱང་ཡ་ཕྱིན་ཏི་ཞིག་བི་ཛི་ཆགས་ཡི་འདུག་ཨ་ནི་དེ་ཕྱིན་བརྙན་ཐུང་བཟོ་ཡ་རག་མི་འདུག་ཨ་ནི་དགོངས་འགལ་མེད་པ། ཨ་ནི་ཡང་ང་ལ་ཡང་དགའ་ཉེ་དེ་འདྲའི་བི་ཌི་ཡོ་ལྟ་མཁན་ཡིན་པ་ཡིན་ན་ཡང་བསམ་གྱི་ཡོད་ཀྱི། ད་ཡང་ཡུན་རིང་པོ་བཟོས་མ་སོང་དྲན་གྱི་ཡོད་ཀྱི་རེད། ཨ་ནི་བདེ་པོ་ཡིན་ཞུ་ཡ་ཡིན། ཨ་ནི་ད་ད་རིང་ག་རེ་བྱས་བརྙན་ཐུང་བཟོས་ཡོད་ལབ་ན། ད་ང་གི་སློབ་གྲྭ་འགྲོ་ས་དེ་ལ་གཟའ་ཕུར་བུ་ལ་ཉི་མ་རྟག་པར་འགྲོ་ཞིག་འདི་ཆགས་ཡོད་རེད། ག་རེ་ཁ་ལག་བཟོ་ཡ་འགྲོ་ཞིག་སློབ་ཚན་འགྲོ་ཞིག་ཆགས་ཡོད་རེད་ཡ། དེ་ཞིག་ནང་གི་ལས་ཀ་བྱེད་སྟངས་འགྲོ་དོ། འོ་དེ་ཕྱིན་ནས་ཉིན་གུང་ཁ་ལག་ཁ་སང་གི་གཟའ་ཕུར་བུ་དེ་ལ་དབྱིན་ཇི་ཁོ་རང་ཚོ་སི་པ་གེ་ཏི་བོ་ལོ་ནེ་སི་ལབ་ར། ད་ཐུག་པ་པ་སི་ཐ་འགྲོ་དེ་བཟོས་ཡོད། འདི་ཕྱིན་ནས་ད་ད་རིང་གི་གཟའ་པ་སངས་དེ་ལ་ནི་རྒན་ལགས་འདི་ང་ཚོ་ལ་ལྟ་ནས་ཁྱེད་ཚོ་གཅིག་བཟོས་ཡིན་པས་འགྲོ་ལབ་ས། ང་ཚོ་བཟོས་འོ་ལབ་ཡིན་པ། ང་དང་ད་བུ་མོ་གཅིག་ཡོད་རེད། ང་གཉིས་མཉམ་དུ་ད་མོག་མོག་འགྲོ་ཞིག་བཟོས་འོ་དྲན། འདི་ཕྱིན་ང་ཚོ་སློབ་གྲྭ་ནང་ལ་ཡང་ཁ་ཆེ་བུ་མོ་ཅིག་ཡོད་རེད། མོ་མོག་ཤ་འདི་ཟ་གི་མི་འདུག་ག་རེ། ཧ་ལལ་མ་ཞིག་ཟ་གི་མི་འདུག་ཨ་ནི་འདི་ཕྱིན་ནས་དབྱིན་ཇི་ཚོང་ཁང་ཉོ་ཡ་མི་འདུག་ད་ང་དེ་བུ་རུ་ཤི་ལ་འགྲོ་བ་ཁེལ་སོང་། བུ་རུ་ཤི་ལ་ནི་ཁ་ཆེ་ཚོང་ཁང་ནས་ཧ་ལལ་ག་ཅིག་མོག་ཤ་ཞིག་ཉོ་འོ་དྲན་ས། འོ་འདི་ཕྱིན་ཉོ་ཆ་འགྲོ་དེ་ཞིག་རྒྱག་འགྲོ་ཡ་ཡིན། ཨ་ནི་རང་ཚོ་ལ་རྗེས་ལ་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས། ད་ད་རིང་ཉོ་ཆ་རྒྱག་རྒྱུ་ཏིས་འགྲོ་བྱས་ནས་སང་ཉིན་སློབ་གྲྭ་ལ། ད་བི་ཌི་ཡོ་རྒྱག་ཆོག་ན་བརྙན་ཐུང་རྒྱག་ལེན་ཆོག་ན་ཡང་དེ་བ་ལ་དབྱིན་ཇི་ལ་ཆོག་མཆན་མང་པོ་ཞུ་དང་ཡང་བརྙན་ཐུང་རྒྱག་ཆོག་ན་ངས་བརྙན་ཐུང་དེ་མ་ཀན་ཊི་ནིའུ་མཐུད་ནས་བཟོས་ར། ཡ་ཡ། ཨ་ནི་རྗེས་བརྙན་ཐུང་སྟོན་གི་བྱེད་དགོས། ཚང་མ་ལོ་ལ་བརྙན་ཐུང་སྤྲོ་ཆགས་རེ་བ་ཡོད། ཨ་ནི་ད་ཛི། ཧེ་ལོ། ཨོ་ད་ཅིག་ད་ཉོ་ཆ་དེ་ཞིག་ཀྱང་ད་བུ་རུ་ཤི་ལ་ཡོད། ད་དེ་ཞིག་ལ་མོག་ཤ་ད་དེ་ཚོ་ཉོ་འགྲོ་ཡ་ཡིན། ད་སྙིང་རྗེ་མོ་ཧ་འདི་དགུན་ཁ་ཆ་ར་བུ་རུ་ཤི་ལ་དཔེ་སྙིང་རྗེ་མོ་རེད། བདེ་ལེགས་ཚང་མ་ལོ་ལ། ང་བདེ་ལེགས་ཅེས་ཚང་མ། ང་བདེ་ལེགས། སུ་ཡག་པོ་བྱིན་གྱིས་ཁ་གཏོང་ཉལ། ང་བདེ་ལེགས། སྔ་དྲོ་བདེ་ལེགས་ཡག་པོ་བྱིན། སྔ་དྲོ་བདེ་ལེགས། གོ་འགྲོ་ད་སློབ་གྲྭ་འགྲོ་ར་དེ། ནས་སློབ་གྲྭ་འགྲོ་བ་རེད། དེ་གི་སློབ་གྲྭ་འགྲོ་རེད། མ་མ་ཡི་སློབ་གྲྭ་འགྲོ་རེད། བ་ལ་བར་དུ་འགྲོ་རེད། ད་ང་ཚོ་ད་རེས་ཁོ་གུང་སེང་ང་ཚོ་མོ་ཊ་ལ་སྐྱེལ་འགྲོ་རེད། དེ་ད་ང་སློབ་གྲྭ་ལ་མོག་མོག་བཟོས་ག་ཅིག་ཆ་ཚང་ཁྱེར་ཡོད། ཨ་ཊ་ཀི་ལོ་2། དྷ་ནི་ཡ་ཉོས་ཡོད། ཁྱི་ར་གྲང་རྫས་འགྲོ་ཆེ། སྣུམ་དང་ཆ་ཚང་ད་དེ་ནང་ལ་བླུགས་ཡོད། མོག་ཤ་མོག་ཤ་བླུགས་ཡོད་པའི་ཏྲ་ཙི་རྐུབ་ལགས་ལ། མོག་ཤ་ཚང་མ་བ་ལ་ཡོད་ཟེར་རྐུབ་རྐུབ་ལ། ཚ་སུ་ད་འགྲོ་ཡ་རེད། ད་ང་ཚོ་ཁ་ལག་ཟས་ཡིན་ད་དེ་སློབ་གྲྭ་བུ། ཇེ་སན། Dacht ik schoonmoeder. Ja, maar Charlotte. Hallo. Hallo. Wat gaan we doen vandaag? Koken. ང་ཚོ་དེ་སློབ་གྲྭ་དང་དེར་ཚང་མ་གྲ་སྒྲིག་བྱེད་ས་རེད། འདི་སྣང་ས་ལ་བསྡད་འདུག་འདི་ཁོང་ཚོ་སུབ་ཟེར་རེད། Goed bezig. Judith! Judith! Yo yo! ད་ང་ཨ་ཊ་ཟས་ཡིན་དེ་ད་དེ། དེ་གཞན་དག་ཚོ་ཁོང་ཚོ་ཁོང་ཚོ་བྱེད་དེ་ཤི་ད་དེ་ལ་ཡོ། Ik maak video hè. མ་དམ་མ་དམ་གཙོ་བོ་གཏུབ་ནི་དེ་མིག་ཆུ་བཏང་ནས་ད་རེད། ཡ། ཨ་ལོ་གཏུབ་ནས་ཆུ་ཚོད་རྒྱག་བཞག་ན། ཨ་ནི་དེ་ཁྱོད་རེད་ར། གཅིག་ཚར་བཞག་ནས། མ་ནི་ལ། ཡ། Mehr beter, mehr smaak. Ja, dat is waar. Ik ook, wij ook. ཁོ་ན་སྐྱེ་ཨ་ཅག་མི་མང་པོ་ལ་ཟེར་ར་ཞུ། ད་ད་རིང་ག་ཇར་གྱི་སུབ་བཏུང་ཡ་རེད། ཞོགས་ཀའི་ཆུ་ཚོད་10པ་ཟིན་ཡ་ལ། ནི་ཨོ་ཝན་ག་ཅི་ཀོ་ཏ་ལིན་གྱི་བཟོས་ཡ་ད། ད་མོག་མོག་ག་འདྲ་ཟ་འདུག་ད། ད་ང་ཚོ་མོག་མོག་ཏིས་ཏིས་འགྲོ་ཟེར་ད། ད་དེ། ད་ནང་ས་བཙོང་གི་ཐུབ་པའི་རེད་ལེ། ཡ། ད་དེ་ལས་ཀ་དགེ་རྒན་གྱི་ཀ་པི་ཅི་ནོ་མ་ཤིན་ཁྱི་ད་ད་དེ། སང་དེ། ཡ། ཧ་ལོ། ཧ་ལོ། ད་འདི་ང་ཚོ་དགེ་རྒན་རེད། མ་ཤིན་ནོ་ལ་འགྲོ་ཡིན། འདི་ནི་ཏག་ཏག་འགྲོ་གི་རེད། Maar dat is geen olie, maar saba. མི་འདའ། ཁྱེད་ཆེ་ངས་འདི་ཚུར་ཤོག། ཡ་ད་དེ་སེ། ན་ཤ་ཁྱི་མ་དེ་བླུགས་བཞག་པ་དེ། ལས་དྷ་ནི་ཡ་དྷ་ནི་ཡ། ད་དེ་མ་དམ་དེ་ཀ་ལར་ཕྱིན་ནས་བྱས་པར་མོག་མོག། Jason, Jason, ons helpen voor dumpling te maken? Nee. Jawel. Beetje ervaring nodig, hè? Nee. Ah, oké. Hallo, hallo. Is dat Sophie daar? Hallo? Wacht, wacht, wacht. Wat is dat? Gewoon. Toon een video hier. Ah, kijk, kijk, kijk. Ja. Jullie mag ook komen, hè? Welkom, hè? Welkom, hallo. Dat is echt welkom. Ja. Ik ga nog een potje vullen voor. Ah, ja, maar kan ik weer niet van thuis ook? Kan je dat nu morgen nog eten? Of is dat later? Ja? En morgen, Charlotte, gewoon op de pan een beetje olie bij doen. En een beetje, niet helemaal frituur, een beetje bakken. Ja. Dus als je dat morgen wil eten, in de pan een beetje olie en een keer bakken. Beetje. Dan wat doe je? Ik doe die bloemen op en ik rol. Ja. Want ik rol graag. Nu, wat heb je gedaan? Ja, kijk, Satya komt voor te helpen, hè. Kijk, nu is ze professioneel. Professioneel. Kijk, dit is jouw zin, je hebt het hier eens in. Hier, hè. Voilà, je zegt professioneel en zij plaagt. Oh, ah, ja, nee. Bij ons zeggen we ook dat. Je mag niet niks zeggen. ད་ལྟ་ཟས་ཡིན་ས་མ་རེད་ད་གང་ཅི་ཡིན་ན། Judith, wanneer ga je vertrekken? Anders ik ga van jou eerst maken, goed? Een soep drinken. ངས་སྐྲ་དོ་ཨ། དེ་དེ་དེ་ཟོས་ད། ཁ་ཅིག་ངས་སྐྲ་ཨབ་ར་གཏུབ་ཤིག་ང་རང་ང་རང་ད་དེ་ཅིག་ཀྲམ་ཙི་ག་ལེ་དེ་ཡོ། ད་ང་ཁྱི་ར་ག་ཅིག་ས་ལད་སྒོག་པ་ང་ཚོ་ཅིག་བཟོས་ཡོད། ཚག་ན་སྣུམ་ལོན་འདི་བཟོས་ཡིན་པ་དེ་ད་སི་པན་དེ་ནི་ས་ཐ་ཚ་ཡིན། ནང་ས་ད་རིང་ག་འདྲས་འདུག་ཨེགས་པི་རི་ཡན་སི། གཅིག་ལབ་བར་ད་བས་ག་རེ། ངོ་ཚ་ཏོ་ཆ་ཞིག་ཡོད་ལབ་ཅིག་ལབ་ལེ། སྡེར་མ་ཨེ་འདྲ་རིང་པོ་ཡོད་ད་ངས་འདི་ནང་ལ་བསྟན་སྤྲད་འོ་བསམ་སྙིང་རྗེ་མོ་ཕྱིན་ནས་རྣམ་པ། ད་འདི་ནང་ལ་ཚང་མ་ཤ་མེད་རེད། འདི་ཚང་མ་ཤ་ཡོད་རེད། བུ་མོ་གཅིག་མོ་རང་དེ་ཟ་དེ་སྤྲད་ཚར་ཡིན་པ་མོ་སྔོན་ལ་ལོ་ཡར་ད་རིང་། ད་ཚང་མ་ལ་གྲ་སྒྲིག་བྱེད་ཚར་ཡིན་དེ། ཚང་མ་དེ། Smakelijk. Moet in de video moet een beetje leuk zijn, hè? Då det. Han har det. Ja, smakelijk, hè. En hoe vinden jullie eten? Lekker. Lekker. Oké. Lekker. Echt lekker. Ah. Echt lekker. Ah. En jij ook.